ངན་ཚབས་ཆེན་འདྲ་ཅིག་ཡོད་རེད། ལས་ངན་ཚབས་ཆེན་འདྲ་ཅིག་ཡོད་རེད། དཔེར་ན་ཤོག་སྒོ་ནས་ཤོག་ཡོད་ལེ་རེད་དེ། བསམ་བློ་གཏོང་ཅིག་ཤེས་མ། བསམ་བློ་ཅིག་གཏོང་མི་ཤེས་ཚར་དུས་ས་ལ་དེའི་སོང་ན་འགྲོ་འདུག་ལེ། སྐད་ཡོང་ན་ཁུ་འདུག་ལེ། རྒྱ་ཡོང་ན་དེ་འདུག་ལེ། མ་བདེ་རུང་བདེ་ལས་ཀྱི་དབང་གིས་རེད། དེ་ནས་མཐར་ཤ་བྱེད་དུ་སོད་དུ་ཤ་ཟ་དགོས་ཟེར་ནས་དེ་ནས་ཤ་ཞིག་དེ་ཤ་འོང་ལེ། དེ་ཤ་འོང་ལེ་དེ་ཤི་ཤི་ལེ་རུང་དུ་སོ་ཀེ། གསོད་འོང་ད་ལེ་སྡུག་ལེ། གསོད་འོང་དུ་སྡུག་ལེ། དེ་ནས་ཟོག་འདྲ་མང་པོ་ཅིག་དེ་ནས་ཤ་ཁྱི་ཚོ་སྔོན་མ་ཤ་རྗེས་མ་ཐམས་ཅད་དེ་ན་བཏགས་འདུག་རྗེས་ན་རྗེས་མ་ཐམས་ཅད་ཀྱི་བཏགས་འདུག་དུས། དེ་ནས་ང་རང་ཤ་འོང་ད་ལེ་ཧ་གོ་ལེ། ཧ་གོ་ལེ་རེད། དེ་ནས་བསམ་བློ་ནང་ལ་འཁོར་ཤེས་ཡོད་ལེ། བསམ་བློ་ཅི་འཁོར་ཤེས་ཡོད་ཟེར་ན། དེ་ནས་ཆང་ནས་ཁྱེད་ཀྱི་བར་དེ་ལ་དུས་འདི་ཚང་ལ། དེ་ནས་གཡོག་དེ་ནས་གཞུ་སྒོ་ནས་གཞུ་ཡོད་ལེ། སྐེའི་སྒོ་ནས་ཁུ་ཡོད་ལེ། དེའི་སྒོ་ནས་དེ་ཡོད་ལེ། དེ་ནས་ད་ལྕེ་སྒོ་ནས་ལྕེ་ཟ་ཡ་ཡོད་ལེ། ཟ་ཡ་ཡོད་ལེ་རེད་དེ་ད་མཐའ་མ། དེ་ནས་རྒས་ས་ལ་ཐུག་ཚར་དུས་དེ་ནས་ཤེད་ལ་ཕར་འོང་། ཤེད་ལ་ཕར་འོང་དུས། དེ་ནས་ད་སྒོ་ཁྱི་སྣེ་རྩེ་མེད་ས། དེ་ནས་བཙན་པོ་ཉམ་ཆུང་ཚོ་ནི་དུད་འགྲོའི་ཤ་གསོད། དེ་འདྲ་ཤི་ས་ལ་དེ་ནས་སྐྲག་ལེ་སོང་ནས། དེ་ནས་གསོན་ས་ལ་རེ་ལེ་སོང་ནས། གསོན་ལ་རེ་ཤི་ལ་སྐྲག་དེ་ནས་ཤི་དུས་ཤི། གསོན་འོང་ལ་ཤི། གསོན་འོང་ན་ཡང་དགོས་པ། ང་རང་གིས་དེ་ནས་ཉེས་པ་ཅི་མེད་ལེ་ཡང་ཧ་གོ་ལེ། ཉེས་པ་ཧ་གོ། ཉེས་པ་ཅི་མེད་ལེ་ཧ་གོ། གསོན་འོང་ལ་ཡང་ཧ་གོ་ན་ཡང་ལས་ཀྱི་དབང་གིས་དེ་ན་དགོས་རེད་འདུག་ལེ། མ་བདེ་རུང་བདེ་རེད་དེ་ཡོད་རེད། མི་ཁྱི་མེད་གང་འདུག་ལེ། དེ་ནས་ད་ཚེ་འདི་ལ་དེ་ནས་སྐྱེས་ནས་ད་མ་རེད་པ་དེ་ལ་གཉེན་འདི་ལ་དེ་ནས་ཕན་བཏགས། གཉེན་འདི་ལ་དེ་ནས་བཟང་བཟོས་ནས་སོང་ལེ་ཡིན་ཏེ་དེ་ནས་མཐའ་མ་ཤ་འོང་རེད་དེ་ཁྱེད་ཚོ་ཅི་ཡོད་མ་སོང་། དུད་འགྲོ་ཐམས་ཅད་སྡུག་ན་ཡང་དུད་འགྲོ་ཟེར་ནས་འདུག་ལེ། དེ་ནས་ཤ་བྱས་ཏེ་གསོད། དེ་ནས་འགའ་རེ་གཞན་ལ་བཙོང་། དེ་ནས་སྤྲོ་རྒྱུ། དེ་བསད་འོང་ས་ལ་གཞན་ལ་བཙོང་དུ་བཅུག་པ་དང་། དེ་ནས་འགའ་རེ་མུ་སྟེགས། འགའ་རེ་བལ། འགའ་རེ་རུས་པ། འགའ་རེ་པགས་པའི་ཆེད་དུ་གསོད་པའི་སྡུག་བསྔལ་སོང་རེ་དུད་འགྲོ་ཐམས་ཅད་ཀྱི་སྡུག་བསྔལ། དེ་ནས་དུད་འགྲོ་བཟུང་བའི་ས་ལ་སྡུག་བསྔལ་བའོ། མི་ལ་མ་བརྟེན་པར་རི་དྭགས་ལ་སོགས་པ་ནི་གནས་ལ་ངེས་པ་མེད། འོང་ནང་སོགས་འདི་ཅི་ཞིག་མ་ལ་གནས་ལ་ངེས་པ་མེད་ཅིང་། ཤ་ཡི་ཆེད་དུ་རྔོན་པས་མདའ་བསྣུན་ཅིང་འཆི་སྟེ། དེ་ངན་འགྲོ་དང་གཡང་ས་ལ་སོགས་པ་མཆོང་། དེ་ཚོ་ལ་དེ་ནས་ག་ན་ཡིན་ན་འགྲོ་བྲོས། མཚོན་གྱིས་བཏབ་བཞིན་དུ་བྲོས་ཀྱང་མཐར་ཟིན་ཏེ་བསད་པ་སོགས་སྡུག་བསྔལ་ལོ་སྙམ་དུ་དུད་འགྲོ་འདི་སོགས་ཡི་སྡུག་བསྔལ། དེ་ནས་དུད་འགྲོ་རེད་དེ་ཡོད་རེད། དེ་ཁྱེད་འདྲ་དེ་སོགས་རྫོགས་དགོས་ན་དཔེར་ན་ཅི་འདྲ་ཅིག་འཁྱག་བསྡད་ན་ཡང་། དེ་ནས་ང་འཁྱག་གི་ཟེར་ཡོང་ས་སུ་ཡོད་མ། ཅི་འདྲ་ཅིག་ལྟོགས་བསྡད་ན་ཡང་ང་ལྟོགས་གི་ཟེར་ཡོང་ས་སུ་ཡོད་མ། ཅི་འདྲ་ཅིག་དཀའ་བསྡད་ན་ཡང་ང་དཀའ་གི་ཟེར་ཡོང་ས་ཅི་ཡོད་མ། དེ་ནས་དེ་ཟེར་ཡོང་ས་ལ་གཉེར་གི་གསོད་དུ་ཡོད་ན་ཁྱེད་རང་ལུས་རོགས་བཟོས་ན་ལུས་ལ་རེད། གཉེར་གི་གསོད་དུ་མེད་ན་ཁྱི་འཁྱག་ཟེར་འདི་སུས་ནི་འགྲོ་འདུག་ཤོད་ཡོད། ཁྱི་འཁྱག་བཟོ་འདི་སུས་ནི་འགྲོ་འདུག་དུས་ཀ་གཉེར་ཐམས་ཅད་ཀྱིས་ཁྱི་འཁྱག་ཐམས་ཅད་སྐྲག་པོ་གཏོང་ལེ་རྡོ་རྒྱལ་འོང་ནི། དེ་ནས་འགའ་རེ་གིས་དེ་ནས་ཁྱི་འཁྱག་ཐམས་ཅད་ཀྱིས་སྐུ་བཟོ་འགྲོ་ལེ་ཟེར་ནས་དེ་ནས་སྐྲག་པོ་གཏོང་འགྲོ་ལེ། ཁྱི་འཁྱག་གི་ཁྱི་རྐུན་རེད་ཟེར། དེ་ནས་འདི་བསམ་བློ་མི་གཏོང་སྐད་ཆ་སྐྲག་པོ་རེད་དེ། ཁྱི་འཁྱག་ལ་སྐུ་ཟེར་མི་ཅིག་དེ་ནས་ཡོད་ད་ལི་མ་ཁོ་ཡོད་ཀྱི། ཁྱི་འཁྱག་ལ་སྐུ་བཟོ་མེད་ལི་རྒྱུ་མཚན་ཅི་རེད་ཟེར་ན་ཁྱི་འཁྱག་ཁོ་རང་གི་བདག་ཏུ་བཟུང་དེ་ལ་དེ་དངོས་པོ་ཁྱི་ཡོད་མ་རེད། ཁོ་རང་ལ་དེ་ནས་བདག་ཏུ་བཟུང་བདག་པོ་རྒྱག་རྒྱུ་དེ་ནས་དངོས་པོ་ཁྱི་ཚད་མེད་ན་འཇིག་རྟེན་འདིའི་ཐོག་ལ་དེ་ནས་སུ་གཅིག་གིས་བདག་པོ་རྒྱག་རྒྱུ་ལ་ཅི་ཡོད་སྣང་ཅི་ཤ་མ་འོང་ཁོ་རང་ནང་ཟ་རྒྱུ་ཉིད་ན་ཟ་ལེ་རེད། ག་ནས་ཟ་རྒྱུ་ཟེར་ན་སུས་འདི་ཚོ་ཅི་ཡོད་མ། དེ་མི་ལ་སྐུ་མི་སྐུ་གི་རྣམ་གཞག་བཟོ་འདུག་རྒྱུ་འདི་རྒྱུ་མཚན་ཅི་རེད་ཟེར་ན་ངའི་གི་བདག་བཟུང་དེ་ལས་བདག་དེ་ནས་དངོས་པོ་ཅིག་ཡོད་འདུག་དུས་དེ་མ་ཡིན་པ་ཐམས་ཅད་ག་རེ་ལོངས་སོང་ན་སྐུ་རེད་དེ་ཡོད་རེད་མ་གཏོགས་པ་གི་ཁྱི་འཁྱག་ལ་སྐུ་མི་སྐུ་བཟོ་ནས་ཤེས་འདི་ཅི་ཡོད་མ། དེ་མི་ཐམས་ཅད་ཀྱིས་དེ་ནས་སྡང་རྒྱས་མི་སུན་ནས་ལ་ལ་གསོད། དེ་ནས་དེ་བཟོ་འདུག་དུས་ས་མི་ལ་ལ་གི་རྡོ་རྒྱས་ལ་ལ་གི་ཡག་དེ་ཚོ། དེ་ནས་དུད་འགྲོ་བཟོ་རེད་དེ་དོན་ངོ་མ་ལ་འདི་ཚོ་ལ་འགྲོ་ས་ཡོད་མ། འདུག་ས་ཡོད་མ། འཆང་ས་ཡོད་མ། གནམ་ཅི་འདྲ་ཅིག་བབས་བསྡད་ན་དེ་རེད། དེ་ནས་དགུན་ཅི་འདྲ་ཅིག་ཚེས་བསྡད་ན་དེ་རེད། ལྷགས་ཀ་ཅི་འདྲ་ཅིག་སྐྱེས་བསྡད་ན་དེ་རེད། ཁ་བ་ཅི་འདྲ་ཅིག་བབས་བསྡད་ན་དེ་རེད། ཟས་ཁམ་གང་དེ་ནས་སྟེར་འོང་མ་ཡོད་མ་རེད་དེ། དེ་ནས་རྩི་ཏོག་རྒྱས་འོང་མ་དེ་གང་དུ་ཡོད་རེད། དེ་འདི་ཚོ་ཐམས་ཅད་སྡུག་བསྔལ་ཆེན་པོ་རེད་བསམ་ནས། དེ་ནས་དུད་འགྲོ་བསམ་དེ་འདྲ་བསམ་གི་སོང་ན་རེད། དེ་ནས་དེ་བསམ་ས་ལ་འདི་བསམ། དུད་འགྲོ་སྐྱེ་ཡི་སྡུག་བསྔལ་གླེན་ལྐུགས་ད་ཤི་ལེ་མི་ཤེས་སྡུག་བསྔལ། ཟས་དྲག་གི་སྡུག་བསྔལ་ལ་བསམ་སྟེ། ཆོས་རྣམ་པར་དག་པ་ཅིག་ཟ་དགོས་སྙམ་དུ་སྒོམ། ད་འདི་འདྲའི་ལུས་རྟེན་ལ་སོང་ན་ངས་སྐྱེ་དགོས་རེད་ལས། དེ་ནས་བསམ་ནས་ཆོས་ཅིག་སྒྲུབ་དགོས་རེད་སོང་ལ་དེ་ནས་སྙམ་དུ་སྒོམ། དེ་ད་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་རེད་དེ་ལ། སྡུག་བསྔལ་གྱི་ཐོག་ལ་སྡུག་བསྔལ། གཉིས་པ་འགྱུར་བའི་སྡུག་བསྔལ་ཟེར་རེད། ད་འགྱུར་བའི་སྡུག་བསྔལ་ཟེར་འདི་ཀྱི་འདི། ལྷ་ལྟ་བུ་སྔོན་གྱི་ལས་ཀྱི་སྟོབས་ཀྱིས་ཁང་བཟང་གོས་དང་ཁ་ཟས་ལ་སོགས་པ་བསམ་པ་ཙམ་གྱིས་འབྱུང་གསུངས། ལྷ་ཐམས་ཅད་ནི་ཡིན། ད་ལྟ་མྱི་ཐམས་ཅད་ཡིན། དེ་ནས་ཟས་དགོས་བསམ་འོང་ན་ཟས་བཙལ་འོང་། གོས་དགོས་བསམ་འོང་ན་གོས་སྐྱེ་འོང་། དེ་རུ་ཟེར་འོང་དུས་ས་ལ་བསམ་པ་ཙམ་གྱིས་འབྱུང་བ་དང་། ལྷ་མིའི་བདེ་བ་ལ་སོགས་པ་མཐའ་ཡས་ཀྱང་། དེ་ནས་ལྷ་ཟེར་གྱི་དེ་ཤི་དུས་དེ་ནི་སྡུག་བསྔལ་ཆེན་པོ་རེད། ལྷ་ཟེར་གྱི་དེ་ཤི་དུས་སྡུག་བསྔལ་ཆེན་པོ་ཅི་འདྲ་རེད་ཟེར་ཡོང་ན། འཆི་ལྟས་ལྔ་འབྱུང་ནི་རེད། འཆི་ལྟས། ཉེ་བའི་འཆི་ལྟས་ལྔ་ལ་སོགས་པ་གི་ཕོག་ནས། དེ་ནི་དམྱལ་བའི་སྡུག་བསྔལ་ལས་ཀྱང་ཆེ་བའི་ཡིད་ཀྱི་སྡུག་བསྔལ་འདི་ཟེར་བ་རེད། ལྷ་ཁོ་རང་ད་དུས་རྒྱུན་དུ་དེ་ནས་སྡུག་བསྔལ་ཅིག་ཡོད་ལེ་མ་རེད། ཁ་རོག་དེ་ནས་སྐྱིད་གྲོགས་གོང་གྲོགས་ཟེར་བསྡད་བཞག་ལེ་འདྲ་ཅིག་རེད་དེ་ཡོད་རེད། དེ་ནས་ཤི་རེ་ཡོང་དུས་ས་ལ་ལྟས་ཚང་ནས་ཁོ་རང་ལུས་ཀྱི་ཐོག་ལ་དེ་ནས་ཁྱི་ར་བཏགས་དེ་ལུས་ཀྱི་མེ་ཏོག་ཐམས་ཅད་ཀྱང་རྙིང་པ་ལ་འགྱུར། དེ་མིན་ནི་ཚེ་གཅིག་ལ་དེ་ནས་བཏགས་དེ་ནས་མེ་ཏོག་རྙིང་པ་འགྱུར་གྱི་ཡོད་མ་རེད་དེ། དེ་དུས་ད་རྙིང་པ་འབྱུང་། དེ་ནས་ལུས་ལ་དྲི་མ་བྲོ་འདྲ་མི་འདྲ་ཉིད་དེ་རེད། དེ་ནས་ལྷ་ཡི་བུ་དང་བུ་མོ་ཐམས་ཅད་གང་འོང་མ་ཁ་རོག་ནམ་མཁའ་ནས་ཀྱི་སྒྲ་གྲགས་འོང་རེད། ད་ཞག་མ་བདུན་གྱི་ཐོག་ནས་ཁྱོད་ཤི་རན་ཐལ་ཟེར་འོང་རེད། དེ་ནས་ལྷ་ཡི་ཞག་མ་བདུན་རྫོགས་རྒྱུ་དེ་ཅི་ས་རེད་ཟེར་འོང་ན། ང་རང་ཚོ་གི་མི་ལོ་དེ་ནས་སྟོང་ཕྲག་དུ་མ་རེད་ཚར་ཡོད་རེད་འོང་། དེའི་རིང་དུ་ན་ད་ཤི་རན་ནི་རེད་བསམ་ན་དེ་འདུག་དགོས་རེད། ཤི་རན་བསམ་འོང་དུས་དེ་ནས་སྡུག་བསྔལ་ཅི་ཟེར་ཆེ་ཡོང་ཟེར། སེམས་ཐོག་གི་སྡུག་བསྔལ་ཟེར་རྒྱུ་དེ་དེ་ནི་ཁྱད་མེད་ཁྱད་ལས་རེད་ཟེར་བ་རེད་འདི། དེ་ནི་དེ་ཟེར་འོང་ས་ལ་སེམས་ཐོག་གི་སྡུག་བསྔལ་དེ་དེ་ནི་ཅི་འདྲ་ཆེ་ཡོང་རེད་ཟེར་འོང་ན། ད་དེ་ལྷ་དེ་གི་ཤི་དགོས་བསམ་བསམ་གི་སྡུག་བསྔལ་དེ་གི། ད་ང་ཤི་ལེ་རེད་བསམ་བསམ་གི་སྡུག་བསྔལ་དེ་གི། དེ་ནི་ཤི་ལེ་རེད་གསུང་ངེ་རེད། ཤི་ལེ་རེད་བསམ་བསམ་གི་སྡུག་བསྔལ་དེ་གི་ཁྱེད་ཤི་རྒྱུ་ཡོད་ཨེ་ཡོང་བསམ་ན་ཤི་རྒྱུ་ཡོད་རེད་འོང་། ཚོད་ལྟ་ཅིག་བཟོ་མྱོང་རེད། ཚན་རིག་པ་ཅིག་གིས་ཚོད་ལྟ་ཅིག་བཟོས་ལེ་རེད། ཚོད་ལྟ་ཆི་འདྲ་བཟོས་ལེ་རེད་ཟེར་ཡོང་དུས། བཙོན་པ་ཅིག་ལ་ཚོད་ལྟ་ཅིག་བཟོས་ལེ་རེད། བཙོན་པ་ཅིག་ལ། བཙོན་པ་ཅིག་གསོད་ཡོད་ཀྱི་ཁྲིམས་ཐག་བཅད་ཚར་ལེ་རེད། གསོད་ལེ་ཁྲིམས་ཐག་གསོད་ལེ་ཁྲིམས་ཐག་བཅད་ཚར་དུས་དེ་བཙོན་པ་དེ་ལ་ཚོད་ལྟ་ཅིག་བཟོས་བཅུག་བཞག་ལེ་རེད། དེ་བཙོན་པ་དེ་ལ་ཚོད་ལྟ་ཆི་འདྲ་བཟོས་ལེ་རེད་ཟེར་ཡོང་ན། ཁོ་རང་ཕར་མྱིག་སྐམ་ད་ཁྱོད་གསོད་ཡོང་ལེ་བཟོ། མྱིག་སྐམ་ཚར་དུས་གསོད་ལུགས་ཆི་འདྲ་སུ་སོང་ནས་ཨེ་ན་ལ་རྨ་ཅིག་བཟོ། འདི་ན་རྨ་བཟོ། རྨ་བཟོ་དུས་གྲི་དེ་དེ་སུ་ཉེ་ཡོད་རེད། ད་ཁྲག་ཕོག་དགོས་ལེ་ཤ་རེ་བཟོས་ཡོད་མ། ཚ་དགོས་ལེ་ཅིག་བཟོས་ཡོད་རེད་འདི་ན། གི་ཁོ་གི་དེ་ནས་བཙོན་པ་ཁོ་རང་གི་ཨ་ན་ལ་ཅི་བཟོས་དེ་ཧ་གོ་མ་ལྟ་བཅུག་མ། དེ་མི་བཅུག་ཚར་ཨ་ན་ལ་ཚ་ཧྲ་ཧྲ་བཟོ་ཚར་དུས་དེ་མ་ཐག་ཏུ་ཕ་ག་དེ་ནས་ཆུ་ཅིག་ཁོ་འོང་ནི་རེད། ལག་ཀོ་ནང་ལ་ཆུ་ཐལ་ཐལ་ཐལ་བྱེད་འདུག་ནི་རེད། ཆུ་ཐལ་ཐལ་བྱེད་འདུག་དུས་ད་བཙོན་པ་ཁོ་རང་གི་བསམ་ཡོང་ན་ད་ང་གསོད་ཡོང་དུས་ས་ལ་ཨ་ན་ལག་པ་ལ་རྨ་བཟོ་ཚར་ཁྲག་ཤ་འདུག་ད་དྲན་ནི་རེད། དེ་དེ་ཚན་རིག་པ་དེ་གི་མཛད་ལེ་རེད། ཁྱོད་འདི་ཁྲག་འདི་བོང་རེད། དེ་ཁྲག་ནང་བོ་ཚར་ན་དེ་ནི་ཁྱོད་ཤི་འདྲ་རེད་མཛད་ལེ་རེད། ཁྱོད་ཁྲག་དེ་སུ་ཤེས་ཚར་དེ་ཤི་འདྲ། དེ་ནས་ཁྱོད་དེ་ཐལ་ཐལ་དུ་ཤེས་འདུག་ད་ཁྲག་རེ་བོ་འགྲོ་ཤོད་ཁོག་དྲན་དུ་ཤོད་རེད། ཁྲག་བོ་ཤོད་མ་ཐིགས་པ་ཁེར་མི་བོ་ཡོད་མ། བོ་མ་དེ་ཁོག་གི་ཁྲག་དེ་བོ་འདུག་ཤོད་བསམ་འདུག་དེ། དེ་ནས་ཡང་དེ་ལག་ཀོ་ནང་ལ་དེ་ཁྱོད་འཁྱིད་ཚར་དུས་ནས་བཙོན་པ་དེ་ན་ཤི་འོང་ནི་རེད། ཤི་སོང་ནི་རེད། སྤྱིར་སུ་ནད་ཀྱིས་ན་འོ་མ་གྲི་ཉེ་འོ་མ་མཚོན་རྒྱག་ཡོད་མ་ཁ་རོག་ངོ་ཤི་འགྲོ་ལེ་དྲན་དུ་དེ་ཤི་སོང་ནི་རེད། སྐྲག་ཧྲེ་གི་ཤི་སོང་། མི་མང་ཆེ་ས་དེ་ནས་དུད་འགྲོ་རེ་ཤི་འགྲོ་ཤི་ས་རེད། དེ་ནས་དུད་འགྲོ་ཟེར་ཡོང་དུས་ས་ལ་ལྷ་ཐམས་ཅད་ཀྱིས་ད་ཁྱོད་ཤི་ལེ་བཟོ་དེ་བཟོ་ཚར་ཡོང་ནས་དེ་ཤི་ལྟས་ཚོང་ཚོང་ག་ཤི་ལྟས་ཚོང་དུད་འགྲོ་རེད་ཚར་དུས་ས་ལ་དེ་ནས་ད་སེམས་ཀྱི་སྡུག་བསྔལ་དེ་རྐྱང་པ་གིས་དེ་ནས་ཤི་ལེ་རེད་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ་འདི་ད་ལྟ་དེ་ནས་དེ་ཟེར་ཡོང་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་ལ་སོགས་པ་ཕོག་ནས་དམྱལ་བའི་སྡུག་བསྔལ་ལས་ཀྱང་ཆེ་བའི་ཡིད་ཀྱི་སྡུག་བསྔལ། དམྱལ་བའི་སྡུག་བསྔལ་ལས་ཀྱང་ཆེ་བའི་ཡིད་ཀྱི་སྡུག་བསྔལ། དམྱལ་བ་གཅོད་ལེ་རེད། བསད་ལེ་རེད། གཏུབ་ལེ་རེད། དེ་ལས་ཀྱང་ད་ལྟ་ལྷ་གི་སེམས་ཐོག་གི་སྡུག་བསྔལ་དེ་ཆེ་རེད་ཟེར་ལེ་རེད། ཕར་བལྟས་ནས་ཞག་མ་བདུན་ཟེར་ཡོད་རེད། ཞག་མ་བདུན་ཟེར་གྱི་དེ་ཐུང་ཐུང་མ་རེད་འོང་། ང་རང་ཚོ་གི་མི་ལོ་ལྟ་བུ་ལ་སྐྱེ་རྩ་ཡི་སྒོ་ན་མི་ལོ་སྟོང་ཕྲག་དུ་མ་རེད་ཚར་ཡོད་རེད། དེ་དེ་འདྲ་ཟེར་ཡོང་དུས་ས་ལ་དེ་ནས་ད་དེ་འདྲ་ཟེར་ནས་དེ་ནས་བཤད་གི་རེད་ཟེར། དེ་ནས་དམྱལ་བའི་སྡུག་བསྔལ་ལས་ཀྱང་ཆེ་བའི་ཡིད་ཀྱི་སྡུག་བསྔལ་ཟེར་རེད། ཡིད་ཀྱི་སྡུག་བསྔལ་དེ་དེ་ནས་ཚབས་ཆེན་འདྲ་ཡིན་ས་རེད། དེ་ནས་དེའི་སྡུག་བསྔལ་གྱིས་ཤི་བ་དང་། ཤི་ནས་ཀྱང་བརྒྱ་བྱིན་ལྟ་བུའི་གཙོ་བོར་གྱུར་པའང་མི་ཡི་ནང་དུ་བྲན་ལ་སོགས་པ་སྐྱེ་བ། དེ་ནས་ཤི་ནས་ད་ཅི་རེད། ལྷ་ཡི་དབང་པོ་བརྒྱ་བྱིན་ལྟ་བུ་ཞིག་ཡིན་ན་ཡང་དེ་ནས་ད་འཛམ་བུ་གླིང་ལ་དབང་ཟེར་མི་ཡིན་ཟེར་ལེ་རེད། དེ་འདྲ་ཅིག་ཡིན་ན་ཡང་ད་ཁྱོད་སྐྱེ་ལུས་དེ་རྒྱས་ཚར་དུས་གཡོག་པོ་གཡོག་མོ་དེ་འདྲ་ཅིག་གི་ལུས་ལེན་ཡོང་རེད་གསུངས་ལ། དེ་ནས་ལྷ་ཡི་བུ་ཉི་མ་དང་ཟླ་བ་ལྟ་བུ་རང་གི་ཁོང་པའི་འོད་ཀྱིས་གླིང་བཞི་གསལ་བར་ནུས་པའང་རང་གི་ལུས་ལ་འོད་ཡོད་མི་དེ་གིས་གླིང་བཞི་གསལ་ནུས་པ་ལྟ་བུའང་དེ་ནས་མུན་པའི་ནང་དུ་སྐྱེས་ཏེ་རང་གི་ལག་པ་རྐྱང་རྐང་ཙམ་ཡང་མི་མཐོང་བས་སྡུག་བསྔལ་བ། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་མཐར་འཁོར་བའི་ཡོངས་བྲན་ཉིད་དུ་གྱུར་པ། འཁོར་བའི་ནང་ནས་བྲན་གཡོག་ཏུ་གྱུར་འགྲོ་ཅིང་། དེ་ནས་མི་ལྟ་བུ་ཁ་དྲག་པོ། དེ་ནས་ད་དེ་ཟེར། དེ་ཟེར་ཡོང་ས་ལ་ད་འགྱུར་བའི་སྡུག་བསྔལ་ཟེར་འདོད་ཀྱི་དེ་སྐྱེ་ལུས་སྐྱེ་རྒྱས་ཚར་དུས། དེ་ནས་མི་ལུས་རེད་ཚར་ཡོད། དེ་མིན་ན་ཡང་དེ་ནས་ད་དཔེར་ན་སྐྱེ་ལུས་སྐྱེ་ཡི་གི་ཐོག་ལ་ཡང་འགྱུར་འགྲོ་རྒྱུ་ཅིག་ཡོད་རེད། སྐྱེ་ལུས་སྐྱེ་གི་ཐོག་ལ་འགྱུར་འགྲོ་རྒྱུ་དེ་ཅི་འདྲ་རེད་དེ་ཡོད་རེད་ཟེར་ཡོང་ན། སྐྱེ་ལུས་སྐྱེ་གི་ཐོག་ལ་འགྱུར་ཟེར་ན་མི་ཁ་དྲག་པོ་ཞན་པོ་འགྲོ་བ། མི་དབང་ཆ་ཅན། དེ་ནས་དེ་འདྲ་ཐམས་ཅད་ཀ་དབང་ཆ་མེད་ལི་བཙོན་ཁང་ནང་ལ་དེ་ནས་མང་པོ་བཙུད་ཤི་དེ་ལ་ཡ། བཙུད་ལེ་རེད། རྒྱལ་ཁབ་ཀྱི་དཔོན་པོ་ཅིག་ཡིན་ན་ཡང་བཙོན་ཁང་ནང་འཛུལ་འདུག་དགོས་མི་ཅིག་རེ་ཡོང་གི་འདུག་ལེ། རེད་ད། ངེད་ཚོའི་རིགས་ལས་ཀོ་ལེར་ཟེར་མི་འདྲ་ཅིག་རེད་དེ་ཡོད། དེ་ནས་རེད་ཀྱི་འདུག་ལེ་མ་གཏོགས། དེ་ནས་ཞན་པོ་འགྲོ་བ་ཚེ་སྟོད་ལ་དེ་ནས་ད་ལྟ་དབང་ཐང་དར་ན་ཡང་ཚེ་སྨད་ལ་བཙོན་ཁང་ནང་། དེ་ནས་མི་ཕྱུག་པོ་ཐམས་ཅད་དབུལ་པོ་འགྲོ་བ་ཟེར། མི་ཕྱུག་པོ་ཐམས་ཅད་དབུལ་པོ་འགྲོ་བ་ཟེར་ཡོང་རྒྱུ་དེ། ད་ད་ལོ་ན་ནིང་གི་ཕྱུག་པོ་ཐམས་ཅད་ལ། དེ་ནས་བློ་མི་ཁེལ་ལེ་རེད་ཚ་ལེ་རེད་ད། འགྱུར་བ་འགྲོ་ཧྲེ་ཁོ་ལེ་རེད། དེ་སྐྱིད་འགྲོ་རེ་ཡོད་རེད་ཟེར་ཡོང་དུས་ས་ལ། ང་རང་ཚོ་འདྲ་ཡིན་ན་དཔེར་ན། ད་ལྟ་2008་ལོ་ལ་འཛམ་བུ་གླིང་ལ་དེ་ནས་གནས་ཚུལ་ཅིག་བུད་ཡོད་རེད། འཛམ་བུ་གླིང་འདི་ན་ལ་གནས་ཚུལ་ག་རེ་བུད་ཡོད་རེད་ཟེར་ན། འཛམ་བུ་གླིང་གི་ད་མྱི་ཡོངས་རྫོགས་ཀྱི་གདོང་ལེན་བཟོ་དགོས་མི་གི་དངུལ་རྩིས་ཉམས་ཉེས་ཟེར་མི་གི་དེ་ནས་འཛམ་བུ་གླིང་ལ་དེ་ནས་དཔལ་འབྱོར་མ་ཆགས་ནས་དེ་འདྲ་གི་དེ་ནས་དངུལ་གི་ཨེ་རེད་དོན་དག་ཅིག་བུད་ཡོང་ནི་རེད། དངུལ་རྩ་གི་དོན་དག་ཅིག་དེའི་དོན་དག་དེ་བུད་ཡོང་རྒྱུ་དེ་གཙོ་ཆེ་ས་དེ་ག་འདྲ་རེད་ཟེར་ཡོང་ན། དེ་ནས་ཕར་ཨ་རི་ཕྱོགས་ཕུ་ནས་དངུལ་ཁང་ཅིག་མ་རྩ་བསྡད་ཡོང་ནི་རེད། ཨ་རི་ཕྱོགས་ཕུ་ནས་དངུལ་ཁང་ཅིག་མ་རྩ་བསྡད་ཡོང་ནི། མི་དངུལ་ཁང་དེ་བཙུགས་ནི། དེ་ནས་སྤྱིར་བཏང་ན་དངུལ་ཁང་དེ་དེ་ནས་ལི་མན་ཀུང་སི་འདྲ་ཟེར། དེ་ནས་དེ་བཙུགས་ཡོང་རྒྱུ་དེ་1860་རེ་བཟང་ལོ་གི་ལོ་བཙུགས་ཡོང་ནི་རེད། བོད་པ་གཉིས་ཀྱིས་བཙུགས་ལེ། དེ་དངུལ་ཁང་དེ་བཙུགས་ནས་ལོ་200་གྲངས་ཚད་རེ་ཡོད་རེད། དེ་དངུལ་ཁང་དེ་གི་ཡན་ལག་དངུལ་ཁང་གི་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། དེ་ཆགས་འདུག་དུས་ས་ལ། ང་རང་ཚོ་རྒྱུ་ཡོད། དེ་ནས་ཁྱེད་རྒྱུ་དེ་གི་གོ་ཆོད་དྲག་པོའི་དྲིན་རེད་དེ་མ། ང་རང་ཚོ་གི་རྒྱུ་གོ་ཆོད་མི་ཆོད་ང་རང་ཚོ་ལག་ལ་ཡོད་མ། ད་ཡག་བཟོ་འོང་དུས་ས་ལ། ད་ལྟ་འདུལ་ལུགས་ཤེས་ཡོང་རེད། སྦུ་སོ་དཔལ་འབྱོར་ཟེར་མི་ཅིག་ཤེས་ཡོང་རེད། དེ་ནས་འདི་གི་སྦུ་སོ་དཔལ་འབྱོར་ཟེར་འདི་གི་དེ་རྒྱ་སྐད་དེ་ཕག་མོ་གཅིག་འཇིག་འདྲ་ཟེར་རེད། དེ་ཟེར་ཤེས་འདི་གི་དེ་དོན་དག་ཚབས་ཆེན་གྱི་ད་ལྟ་ཤེས་འདི་ཞུ་ཡོད་རེད། འཛམ་བུ་གླིང་གི་དེ་ནས་གདོང་ལེན་དགོས་མི་གི་དེ་ནས་ལས་ཀ་ཅིག་ཤེས་འདི་ཞུ་ཡོད་རེད། དེ་ང་རང་ཚོ་ལ་དཔེར་ན་ང་རང་ལ་སྒོར་མོ་10000་ཡོད། དེ་ནས་དཔེར་ན་ཚེ་སྔ་འདྲ་ཡིན་ན་ང་ཚོ་འདུལ་འདྲ་ཟེར་རེད། རྒྱུ་མི་རྟག་རྩྭ་མགོའི་ཟིལ་པ་ཟེར། རྩྭ་མགོའི་ཟིལ་པ་ཟེར་འདི་གི་དེ་དེ་ནས་དང་ད་ལྟ་སྦུ་སོ་དཔལ་འབྱོར་ཟེར་འདི་གི་གཉིས་པོ་དེ་སུ་ཚབས་ཆེ་རེད་ཟེར་ན། དང་ག་ད་ལྟ་ཨ་འདི་ཚབས་ཆེ་རེད། ཉིན་ཐོག་གི་རྩྭ་མགོའི་ཟིལ་པ་ཟེར་འདི་གི་དོན་དག་ག་རེ་ཟེར་བ་ཟེར་ན། རྩྭ་མགོ་ལ་ཟིལ་པ་ཅིག་ཆགས་དུ་ཡོད་ན་དེ་ཉི་མ་ཤར་ཚར་དུས་མེད་ནི་རེད་འགྲོ་ལེ་རེད་ཟེར་ལེ་རེད། རྩྭ་མགོ་ཟིལ་པ་དེ་ཉི་མ་མ་ཤར་གི་བར་དུ་ལ་ཟིལ་པ་དེ་ཡོད་དུ་ཡོད་ལེ་འདྲ་ཟེར་རེད། དེ་ཟེར་ཡོང་དུས་ས་ལ་དེ་དུས་རྒྱུ་ནོར་ལོངས་སྤྱོད་དེ་ད་ཚེ་སྔ་ནས་ནི་ང་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་དེ་ད་ལྟ་ཡོད་དུ་ཡོད་རེད་དེ། སང་ཉིན་གནངས་ཉིན་གཞེས་ཉིན་ཡོད་ཤེས་མ་དེ་འདྲ་རྫོགས་འདུག་རེད། ད་ལྟ་སྦུ་སོ་དཔལ་འབྱོར་འདི་རྫོགས་འདུག་གི་དེ་དེའི་ཚབས་ཆེ་ཚེ་ངོ་མ་ཤེས་འདུག་ཤོད་ས་ངོ་མ་གི་དོན་དག་ང་གི་དྲ་མེད་ཧ་མི་གོ་སྟེ། ཆོས་ཚབས་ཆེན་ཅི་འདྲ་ཤེས་ཡོང་ཟེར་ན། འཛམ་གླིང་དངུལ་རྩིས་ཉམས་ཉེན་རེད་ཟེར་ན་དེ་ཤེས་ཡོང་དུས་ས་ལ། སྦུ་སོ་དཔལ་འབྱོར་ཟེར་འདུལ་ལུགས་ཟེར་ཁྱོད་རང་ད་ལྟ་སྒོར་མོ་10000་ཐོན་པ་ཡོད་ན། དེའི་སྒོར་མོ་10000་དེ་ལ་སྒོར་མོ་10000་རྩི་ཟེར་ཡོད་མ་ཟེར་རེད་ད་དེ། ཕལ་ཆེར་གྱི་ཧ་གོ་མ་ངའི་དྲ་མེད་ཧ་མོ་ཅི་རྫོང་ནི་ཅི་ད། དོན་དག་དེ་ལ་དེ་ནི་སྒོར་མོ་10000་དེ་གི་སྒོར་མོ་10000་མི་རྩི་ཅི་མི་རྩི་འདུག་གི་རེད་ཟེར་འོང་ན། དེ་ད་དེ་ཟེར་ལེ། སྤྱི་ཡོངས་ནས་འཛམ་བུ་གླིང་ནས་ད་ལྟ་དངུལ་དེ་ཤོག་གི་འདི་གྲངས་ཀ་མང་པོ་ཅིག་དཔལ་འབྱོར་དེ་དེ་ཚོ་ཡོད་མ་ཟེར་འདུག་གི། ད་དེ་གི་ཧ་གོ་རྩ་ཤོས་རེད། ཁྱོད་སྒོར་མོ་10000་ཐོན་པ་སོགས་དུ་ཡོད་ན་སྒོར་མོ་10000་དེ་ལ་10000་རྩི་ཟེར་ཡོད་མ་ཟེར་ལེ། ད་མདོ་ལ། ཚབས་ཆེན་སྐྲག་དགོས་རེད་ད་ལྟ། དེའི་སྟེང་དེ་ལ་དེ་དུས་དེའི་ཀུང་སི་དེ་དེ་ནས་ད་ལྟ་ཀུང་སི་ཚོ་སྤྱི་གཉེར་ཁང་དེ་མ་རྩ་བསྡད་འོང་ནི་རེད། དེ་མ་རྩ་བསྡད་འོང་དུས་ས་ལ། དེ་ནས་འཛམ་བུ་གླིང་ད་དེ་མ་རྩ་བསྡད་ལེན་ཚོ་ཁྱབ་བསྒྲགས་མ་བཟོས་རང་བཟོས་རེད་ཡོང་ནི་རེད། དེ་མ་རྩ་བསྡད་ལེན་ཁྱབ་བསྒྲགས་བཟོ་དེ་བཟོ་འོང་དུས་མ་རྩ་བསྡད་དགོས་བསྡད་ཚར་ལེ། དེ་མ་རྩ་བསྡད་ཚར་དུས་ནས་འཛམ་བུ་གླིང་གི་དཔལ་འབྱོར་མ་ཆགས་ལེ་རེད། དེ་དངུལ་ཐམས་ཅད་མེད་ལེ་རེད་ཡོང་ནི་རེད། དེ་ནས་འདི་རྒྱ་ནག་གི་ཁོང་ཚོ་ལ་དང་དེ་ཚོ་དོ་མེད་འདི་ཟེར་དེ་ཀུང་སི་དེ་ལ་དེ་ནས་འབྲེལ་བ་འདྲ་དེ་ཚོ་མེད་དེ་ལས་ཀྱི་རྒྱུ་མཚན་གྱིས་རེད་དེ་ཡོད་རེད་མ་གཏོགས་འཛམ་བུ་གླིང་གི་དེ་འདི་དེ་ནས་དཔལ་འབྱོར་མ་ཆགས་ལེ་རེད། དེ་ཡིན་གྱི་དེ་དེ་འདྲ་གི་དངུལ་ཁང་ཅི་ཡ་དེ་ཉིད་ཀྱི་མ་རྩ་བསྡད་འོང་དེ་མི་དེ་ཉིད་ཀྱི་ལས་ཉེས་བཟོ་ནི་རེད། དེ་དུས་ད་མི་ཐམས་ཅད་ཀྱི་ཧ་ལས་ལེ་རེད། ཅི་ཧ་ལས་ལེ་རེད་ཟེར་ན། དེ་འདི་གི་དངུལ་ཁང་ཆེན་པོ་དེ་མ་རྩ་བསྡད་འོང་རྒྱུ་འོང་ནོ་མ་རྩ་ཤ་ཉུང་ལེ་མ་མི་འདུག་ཁེར་མ་གི་ལོ་200་ཙམ་རེད། དེ་དེ་འདི་དངུལ་ཁང་ཆེན་པོ་དེ་མ་རྩ་བསྡད་འོང་རྒྱུ་འོང་ནོ་མ་རྩ་ཤ་ལེ་མ་དེ་བསྡད་འོང་རྒྱུ་ཡོད་ལེ། དེ་རེད། དེའི་ཚུན་ཆད་ལ་དེ་ནི་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ད་ལྟ་འདུག་གི་ས་ལ་རྒྱུ་ནོར་དཔལ་འབྱོར་འདི་ད་སྐྱུ་རུ་ཟེར་ནས་ཚ་ར་གསོག་དགོས། ང་རང་གི་རྒྱུ་དེ་གསོག་ནི་གསོག་དགོས་ལེ། གསོག་དུས་ག་ན་སྐྱུ་རུ་གསོག་དགོས་ཧ་མི་གོ་ལེ་རེད་ཚ་ཡོད། དེ་དེ་འཛམ་བུ་གླིང་གི་མི་ཡོངས་རྫོགས་དེ་ཕྱུག་པོ་རྫོགས་ཀྱི་དེ་ལ་བློ་མི་ཁེ་ཡིད་མི་ཆེས། ད་དུས་རུ་མ་རྩ་རེ་རེ་བསྡད་ཡོང་དུས་ད་ནི་རྩིག་པ་དྲག་པོས་ཟ་འོང་ན་མི་ཐམས་ཅད། ཕྱིར་ཟེར་ན་འདྲ་མིན་གྱི་ལས་ཀ་དྲག་པོས་ལས་འོང་། མི་རེ་རེ་ཚེ་གཉིས་ཀྱི་ལས་ཉེས་བཟོ་འོང་དུས་ནི་འཛམ་བུ་གླིང་ལ་སྡུག་བསྔལ་མྱོང་དུ་དགོས་མི་ཅིག་བཟོ་འོང་དུས་དང་དེ་དྲང་བདེན་མ་རྩ་མེད་ནི་གི་དེ་ནི་ལས་ཀ་དྲག་པོ་རེད་ཟེར་ན་མི་མྱོང་ཚོར་ཁ་རོག་ངའུ་ས་ནི་ཅི་མེད་ན་ཡང་དེ་ཚོ་རྩིག་པ་ཟ་འདུག་དགོས། ཚོང་པ་ཆེ་ཚད་ལ་རྩིག་པ་ཟ་འདུག་དགོས། དངུལ་ཁང་ཆེ་ཚད་ལ་དེ་ནི་ཡེ་ས་འཁྲུན་འདུག་དགོས་མི་དེ་འདྲ་ཅིག་2008་ལོ་ཚུན་ཆད་རེད་སོང་ནི་རེད། དེ་ཚོ་ཐམས་ཅད་རྒྱུ་རྐྱེན་མང་པོ་ཡོད་ཡོད་ཀྱི་རེད་དེ། དེ་གཅིག་བལྟས་བཞག་ན་དེ་སྲིད་དེ་ནས་ཀུང་སི་ཚོང་དཔོན་ཆེན་པོ་དེ་ལ་ཁོ་རང་ཕར་ཚུར་འགྲོ་ཟེར་གནམ་གྲུ་བརྒྱད་བཞག་བལྟས་ཏེ་ཡོད་རེད་ཟེར། དེ་ད་ལྟ་མི་སྲིད་ནི་རྒྱ་ནག་གི་གཞུང་ནས་གནམ་གྲུ་གི་དེ་ནི་ཚོང་དཔོན་བྱེད་ཡ་ཐམས་ཅད་གནམ་གྲུ་མང་པོ་ཡོད་རེད་ཟེར་རུ་ལས་དེ་ཁོ་རང་ཚོ་འགྲོ་ཟེར་མ་རེད། ཕ་ ཕར་ཚུར་མི་བརླག་གཏོང་ཟེར། ད་ལྟ་དེ་གི་ཁོ་རང་ཕར་ཚུར་འགྲོ་ཟེར་ལ། དེ་ནི་གནམ་གྲུ་བརྒྱད་ཐམ་པ་བཞག་བསྡད་དེ་ཡོད་ཟེར་ལ་རུང་། དེ་དུད་འགྲོ་བཟོ་འོང་དུས། ད་ནས་ད་མ་རྩ་དེ་ཚོ་དུད་འགྲོ་ཟེར་བསྡད་འོང་། མ་རྩ་དེ་ཚོ་བསྡད་འོང་དུས་ས་འཛམ་བུ་གླིང་གི་དཔལ་འབྱོར་དེ་ད་ལྟ་དུས་མ་ཆགས་འོང་། ང་བོར་རྒྱུ་ཡོད་དེ་སྲོག་ཏུ་ཡོད་དྲན་དེ་ནི་སྲོག་ཏུ་ཡོད་མ་དེ་ཚོའི་ལག་ལ་ཡོད་ལེ། དེ་ནས་འདི་ལས་ཚབས་ཆེན་དྲག་པོ་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་དེ་གནས་ཚུལ་དེ་ལ་གདོང་ལེན་བཟོ་དགོས་མི་སྐད་དེ་ནས་ད་ལྟ་གནས་ཚུལ་གྱི་ཕུད་དུ་ཡོད་རེད། འདི་ཚེ་ང་འདྲ་མ་འོང་ང་མི་འདྲ་དེ་ཟེར་ཡོང་ས་ལ། དེ་ནས་མི་སུག་པོ་ལ་སུག་པོ་དབུལ་པོ་སོང་ནས་བསྡད་དུས། དེ་ཟེར་ཡོང་ས་ལ། ད་མདོར་ཚུར་བསྡུས་བཞག་ན་མི་སུག་པོ་ཅི་འདྲ་ཅིག་ཡིན་ན་ནང་སྤྲང་པོ་ལ་འགྱུར་རེ་ཡོང་སུ་གཅིག་གི་ཧ་གོ་མ་ད། སུག་པོ་རྫོགས་ཀྱི་དེ་ལ་ད་ལྟ་བློ་མི་ཁེལ་ལེ་རེད་དེ། འཛམ་བུ་གླིང་གི་མི་རྒྱུ་རྫོགས་ཀྱི་དེ་ལ་དེ་ནི་དགའ་ལེ་རེད་དེ། སྲོག་དགོས་ལེ་དེ་ནི་དྲིན་ལན་རེད་དེ། ཅི་འདྲ་ཟིག་སྲོག་དགོས་ཧ་མི་གོ་ལེ་རེད་དེ་ཨ་ད་ཡོད། དངུལ་སྲོག་དེ་ན་ནི་དེ་ཚོའི་ལས་ཉེས་ཅིག་བཟོ་ཚར་ནས་ཤོག་ཤོག་གི་པར་ཁོང་ལ་རྒྱུ་ཚར་ཡོད། དེ་ནས་ཁང་པ་ཅིག་ཆེན་པོ་མ་ཅིག་ལས་བཙལ་བསྡད་ན་ནི་དེའི་སྐབས་དེ་ནས་ནད་ཚད་ཆེ་རེད་འདུག་ཅི་ཞིག་ཟེར་མི་ས་འགུལ་ཚད་རྒྱུ་ཚ་ལེ་རེད། དེ་ནས་ཡ་གཞང་ཚད་སློང་ཚ་ལེ་རེད་ཟེར་མི་འདྲ་ཅིག་དེ་ནས་ཅི་ཉོ་དགོས་ཅི་བཟང་དགོས་ད་མི་ཤེས་ལེ་རེད་འདུག་ཡོད་རེད། མདོར་ན་ད་ལྟ་རྒྱུ་གསོག་ཚུལ་ག་རེ་གསོག་དགོས་མི་ཤེས་ལེ་ཅིག་རེད་བསྡད་དུ་ཡོད་ལེ་རེད། གསོག་གསོག་དྲན་ལེ། དེ་ནས་ཤོག་གུ་གསོག་ན་ནི་ཤོག་དངུལ་གསོག་ན་ནི་གསོག་ཕོད་ལེ་མ་ཅི་ཕན་ཟེར་མི་འདྲ་ཅིག་དེ་ཚོས་ཅི་ཟེར་ཚན་ཚ་ལེ། དེ་གཞན་མ་ཅི་གསོག་དགོས་ན་ག་རེ་གསོག་དགོས་རེད་ཅི་ཤེས། རྟ་རེ་གསོག་བསྡད་ན་ནི་ཤི་འགྲོ་ལེ་རེད། ཁྱི་རེ་གསོག་བསྡད་ན་ནི་མེད་འགྲོ་ལེ་རེད། ཁང་པ་རེ་གསོག་བསྡད་ན་ནི་དེ་ནི་ས་འགུལ་རྩེ་རྒྱབ་ན་ཚ་ལེ། ཆུ་ལོག་རྩེ་རྒྱབ་ན་ཚ་ལེ། དེ་མིན་ཨེ་ན་རྒྱ་དེ་ནི་འཛུགས་སྐྲུན་རྩེ་ཡོད་ན་ལེ། དེ་ད་ཅི་གསོག་དགོས་མི་ཤེས་ལེ། ད་ལྟ་རེད་འདུག་འཛམ་བུ་གླིང་ཨེ་ཁྱོད་ཀྱིས་དེ་ནི་དད་པ་བཟོ་འདུག་མཁན་དོན་ལ་མི་ཡོང་། ཁྱོད་ལ་དད་པ་མི་བཟོ་མི་ཐམས་ཅད་ཀྱིས་ད་ལྟ་སྤྱི་ཚོགས་ཀྱི་གནས་ཚུལ་དེ་ལ་རྩེ་བཏང་དུས་རྒྱུ་གང་དེ་ཅི་གསོག་དགོས་ཤེས་ད་ཧ་མི་གོ་ལེ་རེད་ཚ་རེ་རེད་ཟེར་ངེས། སུག་པོ་ཐམས་ཅད་ཡོད་ན། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་ད་ལྟ་སྤྱི་ཚོགས་ཀྱི་གདོང་ལེན་དགོས་ཀྱི་གལ་དེ་ནས་གནས་ཚུལ་འདི་ངོ་མ་ཚབས་ཆེན་དྲག་པོ་ཅིག་ཚེ་སྔ་དང་མ་རྩ་འདྲ་ལས་མ། འདི་དེ་ནས་མི་སུག་པོ་དབུལ་པོ་འགྲོ་བ་ཟེར། དེ་ནས་མི་མང་པོ་ཡོད་ཀྱང་མཐར་རབས་ཆད་པ། མི་མང་པོ་ཡོད་ན་ཡང་དེ་ཤི་འགྲོ་རེད། དེ་ཅི་རེད་དེ་ང་རང་ཚོ་གི་ཧ་གོ་ལེ་རེད། ཉི་མ་གཅིག་གི་ནང་ནས་དེ་ནས་ཅི་རེད་ཡོང་ཞིག་ད་ཞུ་ཡ་ད་ས་ད་འཛམ་བུ་གླིང་གི་དེ་ནས་གསར་འགྱུར་དེ་ཚོ་གཅིག་བཏང་དུས་ཡིན་ན་ཡེ་ས་འཕྲུལ་འདི་དགོས་མི་གཅིག་དེ་ནས་རེད་དེ་ཡོད། ག་ནས་ཡིན་ན་དམག་འཁྲུག་རྒྱག་འདུག་ཞུ་ཡོད་རེད། ག་ནས་ཡིན་ན་ས་འགུལ་རྒྱག་འདུག་ཡོད། ག་ནས་ཡིན་ན་ཆུ་ལོག་རྒྱག་འདུག་ཞུ་ཡོད་རེད། ག་ནས་ཡིན་ན་དེ་ནས་འབར་གས་བཟོ། དེ་ནས་མི་ཚེ་ཟེར་གྱི་དེ་ད་རྩེད་མོ་རྩེ་ཟེར་འདྲ་མ་གཏོགས་ཅི་མི་འདུག་ལེ་ཟེར་མི་འདྲ་ཅིག་རེད་བལྟས་དེ་ཡོད། རབས་ཆད་པ། དགྲ་སྡང་བ་དང་འཕྲད་པའང་འཕྲལ་གྱི་དོགས་པ་ད་རེ་དོགས་རེད། དེ་ནས་ད་མི་དགོས་ལས་དེ་དགྲ་རེད། དེ་ནས་ད་དེ་དང་ཐོབ་ཡོང་བསམ་བསམ། དེ་འདྲ་དེ་ནས་མི་དགའ་ལས་རེད་ཤོག་བསམ་བསམ། གཉེན་སྡུག་པ་དང་བྲལ་བའང་བྲལ་གྱི་དོགས་པ། ཕ་ཤི་ཤོག་ཡོད་ཡོང་མ་ཤི་ཤོག་ཡོད་ཡོང་། དེ་དུས་ཚོད་སྡུག་བསྔལ་དྲག་པོ་དགོས་རེད་གསུངས་ནི་རེད། ད་འདོད་པ་བཙལ་གྱིས་མི་རྙེད་པ། ཅི་ཨེ་དགོས་ལེ་རྙེད་ལེ་མ། དེ་ནས་འོ་ལི་དེ་ཡོད་ལི་དེ་གི་ནི་སེམས་ཁ་གང་རྒྱུ་ཡོད་ལེ་མ་རྙེད་རྫོགས་རྒྱུ། དེ་ནས་དེ་ཟེར་འདུག་དུས་ས་ལ། ག་རེ་མེད་ན་དེ་དགོས་དེ་ལ་འདྲ་གི་རེད་དེ་ཡོད། ད་ལྟ་ང་རང་ཚོ་དུས་རྒྱུན་དུ་སྐྱིད་ཏོང་རྙེད་ཀྱི་འདུག་འདུག་ཀྱི་ཡིན་ན། དེ་ནས་ད་ང་ཚོ་ཕ་ཚ་ཚོ་ད་བཟོ་འོང་དུས། དེ་ནས་མི་ཚང་མ་ཚེ་སྔ་འདུག་ལེ་འདྲ་ཟེར་སྡོད་དེ་བསྡད་དེ་ནི་སེམས་བདེ་མོ་འདུག་རྒྱུ་ཡོད་ལེ་རེད་ང་རང་ཚོ། རེད་དེ་ཕ་ཀ་ཕེ་ནས་ཁང་པ་ཅིག་མཐོན་པོ་མ་ཅིག་ལས་ཡོད་ཨང་། ཁང་པ་དེ་ག་ཤེས་མ་བཞག་ནས་ལོ་མི་འདུག་རྒྱུ་ཡོད་མ། ཡོད་འདུག་རྒྱུ་ཁང་པ་དེ་གི་ལོ་ལེ་མ་ལས་དགོས། ཕ་ཀ་དེ་ནས་ཅིག་རེད་ཚར། དེ་ནས་ད་འདི་འཕྲུལ་རྟ་ཐ་ཆག་ཅིག་འཁྱེར་རྒྱུ་ཡོད་ན་ལོ་འདུག་ལེ་ཟེར་མི་འདྲ་ཅིག་ཡོད་རེད། ཕ་ཀ་ཚུ་ཀ་སུ་རེ་ཡོང་རྒྱུ་མེད་ན་ནི་ལོ་ལེ། དེ་འོན་ཀྱང་དེ་ནས་ཕ་ཀ་ཚུ་ཀ་ནས་ཅིག་རེ་ཡོང་དུས་ས་ལ་ཨང་ངའུ་ལ་མེད་ན་ལོ་ལེ་མ། ག་ཅི་ཅིག་རེ་ཡོང་ན་དེ་རེད། ཁང་པ་ཅིག་རེ་ཡོང་ན་དེ་རེད། འདི་འདྲ་གནས་ཚུལ་དེ་དེ་ནས་ཚ་པོ་ཅིག་དེ་ནས་གནས་ཚུལ་ཚ་པོའི་བུ་མྱོང་རེད། དེ་ནས་དེ་བཟོ་འོང་ས་ལ་ཕན་བདེ་འཇར་མན་གྱི་རྒྱལ་ཁབ་དེ་གི་རྒྱལ་ས་དེ་ནང་ལ་ས་ཆེན་དེ་ལ་པོ་ལིན་ཟེར་གྲོང་ཁྱེར་ཅིག་རེད། དེའི་གྲོང་ཁྱེར་དེ་ནི་ད་འཛམ་གླིང་དམག་ཆེན་གཉིས་པ་ལྷུང་བ་མི་དེ་ཨུ་རུ་མུར་གཙོ་བོ་དེ་དེ་ནས་རེད། དེ་ནས་དེའི་རྒྱལ་ཁབ་ཀྱི་དཔོན་པོ་དེ་གི་ལྷུང་འཛམ་གླིང་དམག་ཆེན་གཉིས་པ་ལྷུང་བ་དེ་འཛམ་གླིང་གཉིས་པ་དམག་ཆེན་གཉིས་པ་དེ་ཕམ་འོང་དུས་དེ་སོང་ཕམ་འོང་ནི་རེད། དེ་དུས་ཕམ་འོང་དུས་དེ་ནི་རྒྱལ་ཁབ་ཕལ་ཆེར་གྱི་དེ་ན་དམག་རྒྱག་གི་ཡོད། རྒྱལ་ཁབ་ཕལ་ཆེར་གྱི་དམག་རྒྱག་འོང་དུས་ཨེ་འདི་ཨུ་རུ་སུ་དམག་དེ་ནས་ད་ན་དམག་རྒྱག་ཡོད་རེད། ཨ་རི་དབྱིན་ཇི་ཚོ་གི་དེ་ན་དམག་རྒྱག་ཡོད་རེད། དེ་ནས་དེ་དམག་རྒྱག་འོང་དུས་ས་ལ། ད་ངོ་མ་འཛམ་ཡོང་ནས་དེ་ནས་གནམ་གྲུ་300་400་ཅིག་གི་དེ་གྲོང་ཁྱེར་གྱི་ཐོག་ལ་དེ་ནས་འབར་མདེལ་འཕངས་ལེ་རེད། ཉི་མ་ཡར་བཟུང་རེད། དེ་འཕེན་ས་དེ་དེ་ནས་དམག་རྒྱག་འོང་ནས་དམག་རྒྱག་འོང་དུས་ཨུ་རུ་སུ་དམག་མི་ཁྲི་60་ཐམ་པ་རྒྱག་ཡོང་མ། དེ་ནས་གཞན་མ་ཨ་རི་དེ་ཚོ་གི་དེ་ན་རྒྱག་ཡོད། དེ་ཐོག་ལ་རྒྱག་འོང་དུས་ས་ལ་ཉི་མ་ལྔ་དྲུག་རེ་ལ་མི་ཁྲི་100་200་དེ་ན་སེང་དེ་ལ་མེད་ལེ་བཟོས་ནས་དེ་མཐའ་མ་དེ་དཔོན་པོ་དེ་ཁོ་རང་ཁོ་རང་རང་མེད་བཟོ་དགོས་ལེ་བཟོས་ནས་དེ་ས་ཚུར་བླངས་སོང་ནི་རེད། ཚུར་ལེན་འགྲོ་དུས་རྒྱལ་ཁབ་དུ་མ་གི་དེ་ས་དེ་བཟུང་སོང་ནི་རེད། ཤོག་ཡ་དེ་ཨུ་རུ་སུ་གི་བཟུང་ནི། ཤོག་ཡ་དེ་ཕེ་ཕེ་འདི་དེ་ནི་ནུབ་ཕྱོགས་རྒྱལ་ཁབ་ཐམས་ཅད་ཀྱི་བཟུང་སོང་ནི་རེད། དེ་ནི་དེ་བཟུང་འོང་དུས་ས་ལ། དེ་ནི་ད་གྲོང་ཁྱེར་དེ་ཕྱོགས་གཉིས་བས་སོང་ནི། གྲོང་ཁྱེར་དེ་ཕྱོགས་གཉིས་བཟུང་འོང་དུས་ས་ལ་དེ་ནི་ཕ་ཀ་ནུབ་ཕྱོགས་རྒྱལ་ཁབ་ དེ་ནས་མགོ་སེར་ཐམས་ཅད་ཀྱི་བཟང་འདུག་ས་དེ་ཚོ་ལ་དཔལ་འབྱོར་གོང་འཕེལ་གཏོང་དེ་མི་ཐམས་ཅད་སྤྲང་པོ་དེ་ན་ལ་རྒྱུ་ཆེ་ཡོང་། ཚུར་ཤོག་ནས་དེ་ནས་ཨུ་རུ་སུ་གི་བཟང་འདུག་དེ་ས་དེ་ན་ལ་དེ་ནས་ད་ལྟ་དཔལ་འབྱོར་གོང་འཕེལ་སྤྲང་པོ་སོང་ཡོད་ལ་མ། དེ་མི་འགྲོ་དེ་དེ་ནི་མི་ཐམས་ཅད་ཕར་རྒྱག་ཤོག་དེ་རྒྱག་ཤོག་འོང་དུས་ནས་དེ་ནི་མི་ང་མི་ང་འོང་དུས་ནས། གྱོང་ཆེ་སྐྱེ་འོང་ནས་ས་གྱོང་ར་གྱོང་ར་རྩ་ཡོང་ནི་རེད། གྱོང་མཐོན་པོ་མ་སྐྱེ་རྩ་ཡོང་། གྱོང་མཐོན་པོ་མ་སྐྱེ་རྩ་ཡོང་དེ་ཕར་ཚུར་ང་མ། དེ་ནས་ད་40་བྱེད་ཡ་བཟང་ལོ་རེད་ལ། དེ་ནས་དེ་དུས་དོན་གྲུབ་བཟོས་ནས་86་འདྲ་རེད། དེ་མ་རེད་པ་ད་དོན་གྲུབ་བཟོས་ལེ་རེད། དེ་དོན་གྲུབ་བཟོ་དགོས་དེ་ས་ལ། གྲོང་ཁྱེར་ཤོག་ཡ་དེ་ལ་ཟོང་ཆེན་སྒྲིག་འཛུགས་ཀྱི་དེ་ནས་བཟང་དུ་ཡོད་རེད་དེ། ཤོག་ཡ་དེ་དེ་ནས་ཨུ་རུ་སུ་བཟང་དོན་གྲུབ་བཟོ་འདུག་དེ། དེའི་གྲོང་ཁྱེར་ཕར་ཤོག་ཚུར་ཤོག་གཉིས་དེ་ལ་དཔལ་འབྱོར་གོང་འཕེལ་ཆེ་ཆུང་ར་རེ་སོང་ནི་རེད། དེ་ནས་དོན་གྲུབ་བཟོ་ནས་འདང་འདུག་དེ་ནས་ཕ་ནང་གི་དེ་ནས་དེ་གྱོང་ར་ཚུར་ནང་རེད་མ། ཚུར་ནང་གི་ཕ་ནང་རེད་མ། དོན་གྲུབ་མི་རེད་བཟོ་མི་རེད་འདང་འདུག་དེ་ཁ་ཅི་བདེ་མོ་ཟིག་བསྡད་དེ་ཡོད་རེད། ཕར་ཤོག་ཚུར་རྒྱུ་ཅི་ཡོད་ལ་ཚུར་ཤོག་ཚུར་རྒྱུ་ཅི་ཡོད་ལ་མ་དེ་རྒྱུ་ཅི་མེད་དེ་ནས་མི་ཚང་མ་འདྲ་འདྲ་འདྲ་རེད་དེ་ཡོད་དེ་ཅི་བདེ་མོ་ཟིག་བསྡད་དེ་ཡོད་རེད། དེ་ནས་ད་86་87་འདྲ་ནང་འདྲ་ཡིན་ཤོག་ན་དེ་ཀོ་རེད་ལ། དེ་ནས་དེའི་པོ་ལིན་གྲོང་ཁྱེར་དེ་དེ་ནས་གཅིག་གྱུར་བཟོས་དེ་ནས། དེ་ནས་ད་ལྟ་ཨུ་རུ་སུ་མར་ཕར་སོང་། དེ་ནས་ཁ་ཆུ་ཕར་འགྲོ་ས་རེད། འཇར་མན་རྒྱལ་ཁབ་དེ་གཅིག་གྱུར་བཟོ་དོན་གྲུབ་ཀྱི་ཚོད་དེ་བཟོ་འོང་དུས་གྱོང་རག་དེ་བཤད་ཡོང་ནི་རེད། དེའི་གྱོང་རག་དེ་བཤད་ཡོང་དུས་ནས་གྲོང་ཁྱེར་ཤོག་ཁ་ཡ་དེ་ལ་དཔལ་འབྱོར་ཆེན་པོ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་ནས་ད་ལྟ་ཚན་རིག་དེ་ཚོ་དར་ཏེ་ཚུར་ཚུར་ཤོག་དེ་ན་ཡོད་ལེ་མ། དེ་ནས་མེད་ཡོང་དུས་ས་ལ་ད་ཕ་ཁ་ལ་ཡོད་ཚད་ཐམས་ཅད་ཚུར་ཁ་ལ་རེ་ཡོང་དུས་ད་ཨ་རེ་ང་ལ་མེད་སང་། དེ་ནས་ངའུ་སྤྲང་པོ་རེད། ད་དེ་ནས་སེམས་ནང་སྡུག་བསྔལ་ང་ཧེ་སྐྱེ་ལེ་རེད། རྒྱུ་དེ་མེད་ནི་སྔ་ཚད་རེད། དེ་དུས་སྡུག་བསྔལ་སྐྱེ་ཤི་ཡོད་ལེ་མ་རེད་དེ། རྗེས་ནས་ཕ་ཁ་ལ་རྒྱུ་ད་ལེ་རེ་ཡོང་དུས་དེ་ནས་ང་རང་སྡུག་བསྔལ་སྐྱེ། དུད་འགྲོ་རེད་བལྟས་དེ་ཡོད་ལེ་རེད། མྱི་ཟེར་གྱི་དེ་རྒྱུ་ཡོད་ལི་ཀས་དེ་ནས་བདེ་བ་སྒྲུབ་ཐུབ་ལེ་མ། རྒྱུ་མེད་ལི་ཀས་སྡུག་བསྔལ་བྱ་ཐུབ་ལེ་མ། མ་རེད་དེ་འོན་ཀྱང་དེ་ནས་སྡུག་བསྔལ་དེ་ང་རང་ང་རང་བཟོ་ཡོད་གོ། དེ་བཟོ་ཡོད་ལེ་རྒྱུ་མཚན་དེ་ད་ཨེ་རེད་འདི་ང་ལ་མེད་ཨ་རེད། མ་རེད་འདི་ང་ལ་མེད་ཨ་རེད། དེ་རྐྱང་རྐྱང་རེད། དེ་ཡིན་དུས་ས་ལ་དགོས་ལི་ཁེར་མ་ཅིག་ཡོད་ལེ་མ། ད་ང་རང་ཚོ་ལ་མ་རེད་གི། ཨ་རེད་དགོས་ལི་ཁེར་མ་ཅིག་ཡོད་ལེ་མ། དེ་ནས་དེ་ཟེར་བ་ས་ལ་ཡོད་ལི་ཁེར་མ་གི་ལོ་ལེ་མ་ཟེར་མ་འདྲ་ཅིག་རེད་བལྟས་དེ་ཡོད་ལེ། དེ་དེ་རེད་ཚ་དེ་ད་སྡུག་བསྔལ་གྱི་ཕུང་པོ་རྐྱང་པ་རེད་དེ་ཡོད་ལེ་རེད། སྡུག་བསྔལ་རྐྱང་པ་རེད། སྡུག་བསྔལ་རྐྱང་པ་དེ་ནི་སྐྱོན་འགྲོ་རེད་དེ་ཡོད་ཟེར་འོང་ན་ད་རྒྱུ་ཡོད་ལེ་དེ་ང་རང་ལ་ཡོད་འདུག་ལེ། དེ་གི་ང་རང་སེམས་ཁ་གང་ཐུབ་ལེ་མ། ད་མེད་ལེ་དེ་རྐྱང་རྐྱང་སྒོ་སང་སེ་འགྲོ་འདུག་དུས་དེ་མེད་ལེ་ཅིག་ད་ག་ནས་རྙེད་འོང་། དེ་ངའུ་ངའུ་སྡུག་བསྔལ། དེ་མེད་ལེ་ཅིག་ག་ཚོད་ཡོད་འོང་ན་དེ་སེམས་ཁ་གང་རུ་བཟོས་ན་དུ་ལོ་ལེ་རེད་དེ། དེ་དེ་གི་བཟོ་སེམས་ཁ་གང་གི་བཟོ་ཡོད་ལེ་མ། དེ་མི་དེ་ལ་ད་ལྟ་མི་ཐམས་ཅད་ལ་ཅི་དགོས་ན་ཡོད་ལེ་མ། སྤྲང་པོ་རྐྱང་རྐྱང་རེད། དེ་ནི་ང་རང་ཚོ་གི་ཕར་བལྟས་བསྡད་ན། དེ་ནི་ད་འདི་རེད་དེ་ཡོད་རེད། ན་ནིང་སངས་རྒྱས་ཀྱི་ཡོད་རེད། དེའི་ནང་ལ་བཤད་ཚད་ལ། དེ་ནི་པེ་ཅིན་གྲོང་ཁྱེར་གྱི་དེ་ནི་མྱི་ཐམས་ཅད་ལ་ཉི་མ་རེ་རེ་ལ་སྒོར་མོ་800་900་རེ་ལོངས་སྤྱོད་ཤེས་ཡོད་རེད་ཟེར་བཤད་བཞིན་འདུག་ལེ། བཤད་ལེ་རེད་དེ་གོ། ད་དཀའ་ལས་ཆེ་དགོས་ན་ཉི་མ་རེ་རེ་ལ་སྒོར་མོ་800་900་རེ་ཟ་རྒྱུ་རྙེད་དགོས་ན་ཅི་ས་སུ་དཀའ་ལས་རྒྱག་དགོས། དེ་ཡོད་ལི་ཀི་དེ་ནི་གོ་ཆོད་ཤོད་ཟེར་ཆོད་ཤོད་མ་ཁོ་རང་ཚོ་སྤྲང་པོ་རྐྱང་རྐྱང་ཡིན་ནོ་ཤ་འདི་ཤོད། དེ་ནས་ང་རང་ཚོ་ཡི་ཁོ་རང་ཚོ་སྤྲང་པོ་ཡིན་ནོ་ཤ་འདི་ཤོད། དེ་ནས་པེ་ཅིན་གྲོང་ཁྱེར་ནང་ལ་གྲི་གུ་གཅིག་ཡར་སོ་གཏོང་དགོས་ན་ན་ནིང་གསར་འགྱུར་ནང་ལ་བཤད་ལེ་རེད། སྒོར་མོ་260,000་དགོས་ཟེར་ལེ། ལོ་གཅིག་ནས་ལོ་18་མ་རེད་བར་དུ་གསོ་དགོས། དེ་མྱི་གཅིག་གི་དེ་ལ་དེ་ནས་གཞིས་ཆགས་རྫོང་ནས་གཅིག་རྩིས་སྤྲོད་ཟེར་ཡོང་དུས་ཅག་260,000་སྒོར་མོ་80་ཙམ་གྱི་སོ་ཐོག་ཞིག་དང་ཟེར་ནས་བཤད་ལེ། དེ་ནས་དེའི་ཚེ་དགོས་ལེ་རེད་དེ། དེ་ཚེ་མི་ཉིད་ཁྱིམ་དུ་ཉུང་ཤོས་ཡོད་ཚད་དེ་སེམས་བདེ་ཞིག་ཡོད་མ། དེ་ནི་ང་རང་ཚོ་ཡི་ཁོང་ཚོ་སྤྲང་ཆེ་ལེ། ང་རང་དེ་ནས་སྤྲང་ཆེ་ནང་ཤ་ལ་དེ་དེ་བཟོ་འོང་ས་ལ་སྡུག་བསྔལ་ཡོངས་རྫོགས་དེ་ཁོ་རང་ཚོ་གི་སེམས་ལ་བཟོ། དེ་ནས་དེ་བཟོ་འོང་ས་ལ་དེ་ནས་ད་བདེ་ཞིག་རང་མི་ཟེར་མི་བཟོ་མི་དེ་འདྲ་ཡོད་ལེ། བསམ་བློ་གཏོང་གི་བཙལ་སོང་ཆི་མི་དགོས་ཟེར་ནི་འདྲ། དེ་ནས་སྤྲང་པོ་རྐྱང་རྐྱང་འདྲ་རེད་དེ་རེད་སེམས་ཐོག་ཆི་དགོས་ན་དེ་མེད་དེ་རྐྱང་རྐྱང་རེད་དེ་སོ། དེ་ནས་ང་རང་ཚོ་ཡི་དེ་ཚོ་སྤྲང་ཆེ་དེ་ང་རང་ཚོ་འདྲ་ཡིན་ནི་ཕ་གི་ས་ཚོ་ད་དེ་ནས་ཚང་མ་བཏང་ས་ལ་ཆི་མེད་འདྲ་འདྲ་རེད་ཟེར་སེམས་ཁ་དེ་ནས་གོང་མོ་ཚོ་བསྡད་བཞག་ནས་ཆོག་ལེ་རེད་དེ། དེ་ནས་མ་དེ་ཚོ་ཡོད་དེ་ཡོད་ན་ཡང་དེ་ནས་ཕན་པ་ཡོད་ལ་མ་འདྲ། དེ་ནས་དེ་ཟེར་ཡོང་ས་ལ་འདོད་པ་བཙལ་རྒྱུ་མི་རྙེད་ཟེར་ལེ་རེད། འདོད་པ་བཙལ་རྒྱུ་མི་རྙེད་འདུག་ལེ། རྒྱུ་མཚན་ཅི་རེད་ཟེར་ན་ག་རེ་རྙེད་རྒྱུ་མི་གདའ་ན་དེ་དགོས་འདུག་ལེ། དེ་ཅི་རྙེད་ཡོང་རྒྱུ་ཡོད། ཅི་ཡོད་དེ་ཡོད་ན་དེ་དེ་ནི་སེམས་ཁ་གང་རུང་བཟོ་ལེ་མ། དེ་ད་ཁྱོད་ལོ་ལེ་གི་ནང་ཚན་རྒྱུ་ཟེར་མི་རེད། དེ་མྱི་བཟོ་རྒྱུ་དེ་དུད་འགྲོ་རེད་བལྟས་དེ་ཡོད་རེད། ད་མྱི་སུ་ཡིན་ན་དུད་འགྲོ་རེད། དེ་ནས་ལྟོས་ས་གི་སྟོན་མཇུག་གི་དེ་ནས་ཕར་ཚུར་མ་རྙེད་ན་ནི་མ་རེད་ན་ནི་མི་རེད་ལེ་མ་གཏོགས་གི་དེ་རེད་ཚར་དུས་ནི་ཨ་རེ་དྲན་ཚར་ལེ། དེ་ཚར་ན་ནི་རྙེད་ལེ་མ། དེ་མ་རྙེད་པ་དེ་ལ་དེ་ཅི་དགོས་ན་བཟོ་རྒྱུ་དེ་ལས་ངན་ཚབས་ཆེན་ངོ་མ་རེད་གསུངས་ལེ། འདོད་པ་བཙལ་རྒྱུ་མི་རྙེད་པ་ཟེར། རེ་བ་འབྲས་བུ་མེད་པ་ཟེར། རེ་བ་འབྲས་བུ་མེད་པ་ཟེར། རྒྱག་རྒྱག་འཕྲལ་འཕྲལ་རྫོགས་རྫོགས་ཚོང་པ་ཐམས་ཅད་ནང་ན་རེ་ཞིག་འདོད་ལ་ཚོང་རྒྱབ་ཅན་ག་བཟོ་རྒྱག་རྒྱག་དེ་ནས་མ་རྩ་དེ་འདང་གི་སྒོམ་གཅིག་དེ་ནས་བཟོ་གི་དེ་ལ། དེ་ནས་དེ་རེ་བ་འབྲས་བུ་མེད་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པའོ་གསུངས། དེ།